ཨི་རན་གྱི་རྒྱལ་ས་ཏེ་ཧྲན་གྱི་ནང་ལ་མི་མང་ཚོས་འདི་ནི་ཁྲག་སྦྱོར་གྱི་ལོ་ཞིག་རེད་ཅེས་སོགས་ཀྱི་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་རེད། ཉེ་ཆར་ལོ་ན་22་སོན་པའི་བུ་མོ་མ་ས་ཨ་མི་ནི་བཟང་སྤྱོད་ཉེན་རྟོག་པའི་དོ་དམ་གྱི་འོག་ལ་སྲོག་སྐྱོན་བྱུང་བ་ནས་བཟུང་། རྒྱལ་སའི་སྲང་ལམ་ཁག་གི་ཐོག་ལ་བདེ་འཇགས་དམག་མིས་མཐའ་བསྐོར་བཞིན་དུ། མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ་ད་བར་གཟའ་འཁོར་གཉིས་ལྷག་ཙམ་འགྲོ་གི་ཡོད་པ་རེད། ཉེ་ཆར་ཟླ་བ་འདིའི་ནང་ལ་བུ་མོ་མ་ཧ་ས་ཨ་མི་ནི་ཡིས་བཟང་སྤྱོད་ཀྱི་ཁྲིམས་ལུགས་ཟེར་བ་འགལ་ཚུལ་གྱི་རྐྱེན་གྱིས་བདེ་འཇགས་ཉེན་རྟོག་པའི་དོ་དམ་གྱི་འོག་ལ་གར་སོང་མེད་པར་གྱུར་ཡོད་པ་རེད། དེ་ནས་ཉི་མ་གསུམ་གྱི་རྗེས་སུ་ཁོང་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་ཡོད་པ་རེད། ཨི་རན་གཞུང་གིས་གནས་ཚུལ་འདིའི་ཐོག་ལ་དྲི་ཞིབ་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་ཀྱང་། བུ་མོ་ཨ་མི་ནི་འདས་གྲོངས་སོང་བའི་རྗེས་སུ་རྒྱལ་སྤྱིའི་ནང་ལ་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཆེན་པོ་མུ་མཐུད་ཐོབ་བཞིན་པ་དང་དུས་མཉམ་དུ། ཨི་རན་གྱི་ཨི་སི་ལམ་སྤྱི་མཐུན་སྲིད་གཞུང་འདི་ལ་ངོ་རྒོལ་གྱི་རྦ་རླབས་ཇེ་ཆེར་འགྲོ་བཞིན་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་འཚོགས་བཞིན་པའི་རྒྱབ་ལྗོངས་འདིའི་འོག་ལ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨི་རན་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཇེ་ཆེར་འགྲོ་བཞིན་པ་རེད། རྒྱལ་ཚོགས་སུ་ཨི་རན་གྱི་སྲིད་འཛིན་ཨེ་པི་ར་ཧིམ་རའི་ཛི་ཡིས། ནུབ་ཕྱོགས་པས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་ཉེས་ཆད་དམ་དྲག་འདི་དག་ནི་ཨི་རན་གྱི་མི་མང་གི་ཐོག་ལ་ཆེས་གནོད་ཚབས་ཅན་གྱི་གོ་མཚོན་ཡིན་པའི་སྐྱོན་བརྗོད་བྱས་ཏེ། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་དང་མཉམ་དུ། ཕྱི་ལོ་2015འི་རྡུལ་ཕྲན་གྲོས་མཐུན་གྱི་ནང་ལ་ཕྱིར་ལོག་བྱེད་རྒྱུར་དམིགས་པའི་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཇོན་བྷ་ར་སོ་ཡིས་ཨ་མི་རི་ཀས་ཨི་རན་དང་མཉམ་དུ་གྲོས་མཐུན་འཇོག་རྒྱུར་མོས་མཐུན་གནང་གི་མེད་པ་རེད། Iran is a state sponsor of ཨི་རན་ནི་འཇིགས་སྐུལ་རིང་ལུགས་ལ་གཞུང་འབྲེལ་གྱི་རྒྱབ་སྐྱོར་བྱེད་མཁན་རེད། ཁོང་ཚོས་ཨ་མི་རི་ཀ་རྩ་མེད་བཟོ་དགོས་ཞེས་བརྗོད་བཞིན་པ་རེད། ཁོང་ཚོ་ལ་རྡུལ་ཕྲན་མཚོན་ཆ་ནམ་ཡང་མ་ཐོབ་པ་བྱེད་དགོས་ཀྱི་རེད། ང་ཚོའི་གཞུང་གིས་ད་ལྟ་ཨི་རན་དང་མཉམ་དུ་རྡུལ་ཕྲན་གྲོས་མཐུན་འཇོག་རྒྱུར་འདོད་མོས་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ངའི་བསམ་ཚུལ་བྱས་ན་ཨི་རན་དང་མཉམ་དུ་གྲོས་མཐུན་དེ་ནི་ཨ་མི་རི་ཀར་ཁེ་ཕན་མེད་པའི་གྲོས་མཐུན་ཅིག་རེད། དེའི་བར་ན་ཨི་རན་གྱི་ནང་ལ་མི་མང་ངོ་རྒོལ་བ་ཚོས་བདེ་འཇགས་ཉེན་རྟོག་པར་འཐབ་འཛིང་བྱས་པ་དང་། བུད་མེད་ཚོས་མགོ་རས་མེར་སྲེག་བཏང་ནས་ངོ་རྒོལ་བྱེད་བཞིན་པའི་སྐབས་འདི་ལ་ཨ་མི་རི་ཀའི་གཞུང་གིས་ཕྱོགས་གཅིག་ནས་ཨི་རན་དང་མཉམ་དུ་རྡུལ་ཕྲན་གྱི་གྲོས་མོལ་བྱེད་རྒྱུར་མོས་མཐུན་བྱེད་ཀྱི་ཡོད་པ་དང་། ཕྱོགས་གཞན་དེར། ད་རེས་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་མི་མང་ངོ་རྒོལ་བ་ཚོ་ལ་རྒྱབ་སྐྱོར་ཡོད་ཅེས་ནན་བརྗོད་གནང་གི་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སེ་ལི་ཝན་གྱིས་བརྗོད་དོན། They do reflect a མི་མང་གི་ངོ་རྒོལ་འདི་དག་གིས་ཨི་རན་གྱི་སྤྱི་འབངས་མི་སེར་དང་ཨི་རན་གྱི་བུད་མེད་རྣམས་ཀྱི་ཁྲོད་དུ་ཁོང་ཚོར་ཐོབ་ཐང་གི་འོས་འབབ་ཡོད་པའི་ཡིད་ཆེས་གཏིང་ཟབ་འདི་དག་མཚོན་གྱི་ཡོད་རེད། ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་ཐོག་ནས་སྤྱི་འབངས་ཡོངས་ཀྱི་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་དང་ཨི་རན་གྱི་བུད་མེད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་པ་གཞིར་བཟུང་། ཨ་མི་རི་ཀས་གནད་དོན་འདིའི་ཐོག་ལ་ལངས་ཕྱོགས་ཁ་གསལ་དང་སྲ་བརྟན་ཞིག་འཛིན་གྱི་ཡོད། ཨི་རན་ནི་བུད་མེད་ཀྱི་ཐོབ་ཐང་གི་ཐད་ལ་རྒྱལ་སྤྱིའི་ནང་ལ་གྲལ་རིམ་དམའ་ཤོས་ཀྱི་མཚམས་སུ་གནས་མུས་ཡིན་པ་རེད། འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་2020་ཐམ་པའི་ལས་དོན་སྙན་ཐོ་ལྟར་བྱས་པ་ཡིན་ན། ཨི་རན་ཐེ་བའི་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་དང་། སི་རི་ཡ་དང་པ་ཀི་སི་ཐན། ཨི་རག། ཡེ་མེན་བཅས་ཀྱི་ནང་ལ་བུད་མེད་ཀྱི་ཐོབ་ཐང་གི་གནས་སྟངས་སྡུག་ཤོས་ཡོད་པ་དང་། དེ་བཞིན་རྒྱལ་ཁབ་འདི་དག་གི་ནང་ལ་བུད་མེད་རྣམས་ཀྱིས་མང་ཚོགས་ཀྱི་ནང་ལ་མགོ་རས་ཧི་ཇབ་མ་གོན་པ་ཡིན་ན། ལོ་མང་པོའི་བཙོན་འཇུག་གི་ཉེས་ཆད་གཏོང་གི་ཡོད་པ་དང་། སྤྱི་འབངས་ཀྱི་ཞི་བའི་ངོ་རྒོལ་འདི་དག་གི་དུས་རིང་ལ་ངོ་རྒོལ་བ་བཅུ་ཕྲག་འགའ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད།